རིང་ཏིས་ཅིག་བཙལ་ད། རོགས་པ་ཡི་ཆུན་པོ་དེ་འདི་ལས་ཤ། ཐ་མི་འགྲོ་ནི་གི་ཤེས་དེ་ཉན་ད། གཞུང་མ་གཅིག་པོ་ནི་དུ་གི། འདི་དེ་ལས་ཡོད་རཱཇ་པུ་རོཌ་ལ་ཡ། འདི་དང་འདི་དང་། ཨོ་ཊོ་ཨ་ལ་ཡ་ལ་ས་ཨོ་དེ་ལས་ཡོད། ཨ་འདི་འདི་ཞིག་ཨ་འདི་ང་ཚོ་ནུ་བོ་གི་སློབ་གྲྭ་སྦྱིན་བདག་ཡོད་ར། འོ་དེ་ཐུག་པ་ལས་རེད་ཡ། རཱཇ་པ་ལ་ཛ་ནས་ཚུར་སླེབས་ནས་ག་ལེ་ཞིག་ད་འོ་དེ་ག་ལེ་ན་དེ་ཡ། ནུ་བོ་ཨ་ཅག་ནུ་བོ་བེ་བི་15། བུ་རྒན་པ་ནུ་བོ་ང་ཡ། ཧོ་ཊེལ་ནས་མཛེས་པོ་འདུག་ད་ཡ། ས་ཆ་ས། རུམ་ནམ་བར་ག་ཚོད་རེད་ད། རུམ་ནམ་བར་ག་ཚོད་རེད། དྲན་པ་བྱས་ཤིག་ལ་ད་རུམ་ནམ་བར། མི་ནང་མ་འཛུལ་མ་འདུག་གི། ཨོ་ད་ང་ཚོ་དེ་སླེབས་ཡོད། ཨ་འདི་ནུ་བོ་དང་ནུ་མོ་བྱས། ནུ་བོ་སྦྱིན་བདག་དེ་བྱས། འདི་ནུ་བོ་ཨ་ཅག་འདི་ནོར་འཛིན། You want? Momo chicken. Momo. Momo. No, no. I'm eating too much. You're getting sick. That's why you don't like meat. Try this one. It's good for health. It is nice me because I got fatter. If I eat like this. Cheese. Cheese. Vicini, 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 vicini. ནུ་བོ་བཞིན་སྦྱིན་བདག་ར། ཚང་། ཨ་ཅག་ནུ་བོ་ཨ་ཅག་ནུ་བོ་གི་སྦྱིན་བདག་སློབ་གྲྭ་ག་དུ་ཡོད་རྒྱུ། ནུ་བོ་ཁོ་རང་ཨ་ནི་ཀུན་བཟང་ཨ་ནི་ནོར་འཛིན་ཉག་དེ། ཁོང་ཚོ་ནུ་བོ་ཞིག་དེ་ཨིན་ཇི་སྦྱིན་བདག་དེ་འདྲ་ཟ། འདི་ཁ་ལག་ཟ་ཁྲིད་ཡིན་པ། ཁ་ལག་ཟ་ཚར་ཟིན། ཕར་ལོག་འགྲོ་ཡིན། འདི་འདི་ནི་མ། ནི་ཕར་དགོན་པ་རེད་ཤག་འདི་ནི་ཡར་ལྷ་ས་རེད། ལེ་ནུ་བོ་ཞིག་སྦྱིན་བདག་འགྲོ་ཡིན་ལ་འོ་ད་མོ། དེ་རིང་ཁྲིད་ལེན་པ། Ciao. ཁོང་ཚོ་ཡ་ཛ་དེ་དེ། མོ་ང་འདི་ལས་དེ། ནུ་བོ། ནོར་འཛིན། Ciao. Mi fanno camminare. They make me walk a lot. ཐང་ཡོད་ཆེ་ཞིག་ཡིན་ཆེ། ནི་ད་ང་ཚོ་དེ་སླེབས་སོང་། ལྷ་ས་རི་ལ་ར། ད་ད་སྙིང་རྗེ་མོ་ང་འདི་ཟིན་ད། ང་ར་སྙིང་རྗེ་མོ་འདྲ་མཐོང་། དེ། ད་སླེབས་ས། ཨ་འདི། ཨ་འདི་རུ་ད་སྐྲ་གང་ཚ་ཟིན་ཤི་ཁོང་ཚོ་བེ་བི་ཧེར་གང་ཚ་ལངས་ས་ད། འདི། སྤུ་གུ་སྐྱེས་ས་འདི་འདི་བྱས་དང་མེད་སྐྲ་བིས་དོ་ཨ་རྗེས་ནས་སྐྲ་སྐྱེས་འདུག་དེ་ཡང་ཅོག་རེད། ཨོ་ཀེ་ད་དེ་འདི་བ་ཚང་མ་ཡ་རླུང་རྟ་བཏང་ས་ཞིག་དེ། ཁོང་ཚོ་འདི་བ་ཞིག་ཡ་རླུང་རྟ་བཏང་ས། དེ་དོ་ཨ་འདི་གང་ཕ་ག་ལས་བཏང་དོ་ཨ། དེ་གང་དེ་ནས་ཡ་བི་བཏང་དོ་ཨ། དེ་འདི་འདུག་ང་ཚོ་དེ་མཉམ་དུ་ཡོད་ཡ། མིག་སི་ཕུ་རུཊ་དེ་ཞིམ་མདོག་ཞིག་འདུག་པི་ལེ་ཊི་གཅིག་ལ་སྒོར་མོ་100་རེད་ཤག་ཧེལ་ཐི་བྱས་ཨ་ནི་ཕི་རེ་ཤི་རེད་ཤག་ང་ལི་ཟིན་ན། She's coming now. Yeah. You can read her mind. ཡིར་ད་དེ། She never changes her steps. ད་ད་རེས་མོ་རང་ལ་སེ་ཉིན་མོ་ཁོང་ཚོ་སྐྱེལ་ག་འགྲོ་དུས་ཨེར་པོར་ཊི་ལ། ནོན་ཙི། YouTube. YouTube, YouTube. So today is last. Oh, YouTube. So today is your last day. Yes, yes, yes. Oh, how you feel? How you feel? Well. Well. Yes. Yeah. I spent a marvelous time with you, all of you, and mainly with the little baby Tenzin Norzin. And Kusan. And too. Kunsang. I also ate marvelous thukpa. Oh. Cooked by Norbu. Okay. And so wonderful videos of this lady dancing Indian and Tibetan dances. Very good dancer. Thank you. Ciao. Ciao. ད་ད་རིང་མོ་རང་ལ་སི་རེད་ཨ། ང་ཚོ་དེ་ད་ཨེར་པོར་ཊི་ལ་སྐྱེལ་ག་འགྲོ་དེ་ཡོད། ང་ཚོ་ག་ཞིག་དེ་ད་ཁོ་རང་ཡག་པོ་ཡོད་རེད། ད་མཇུག་མ་ཡང་ཁྱེད་ཚོ་སྡེ་བ་དེ་ཟེར་ཡ་མ་འགྲོ་དགོས་ཡོད་ན་ཨ་ནི་ཁོང་ལ་འབྲེལ་བ་བྱས་ནས་འགྲིག་རེད་ཡ། ཨོ་ཁེ། ཨ་ནི་ད་ང་ཚོ་འགྲོ་དེ་ཡོད་དེ་རིང་མ་ར། ད་མི་ར་ངས་སྟོན་གོ། But well, very, very good. Yeah. ནུ་བོ་ཡི་ནང་ལ་སྐད་བཏང་རེད་ཡ་མོ་ཁ་ལག་ཟ་མི་འདས། འོ་དེ་ཁ་ལག་ཡི་ཐུག་པ་ཡོད་ཞིམ་པོ་བྱུང་སོང་ཟེར། You can say, "Were very, very good." Either were very good. This one is stronger. Stronger than this. ཡིན་ཞེས་ག་ད་ཆོས་ཤིག་ཁ་སང་ནུ་བོའི་ནང་ལ་སྐད་བཏང་ཡོད་ཐུག་པ་བཏུང་བ། འོ་དེ་དེ་ཐུག་པ་དཔེ་ཞིམ་པོ་བྱུང་སོང་ཟེར། ཞིམ་པོ་ཞིམ་པོ་བྱུང་སོང་ཟེར་མོ་ཡིན། ལོ་རེ་ལ་སོང་། ཨོ་ཐ་ལི་གཉིས་ཟེར་ཐ་ལི་གཉིས། You ate two bowl. Yes, it's true. It's true. Yeah. I ate two bowls. Yes, yes, yes. I confess. Okay. ཨོ་ད་དེ། ཨེ་སོ་ད་དེ་ཡིན་ཞིག་མང་པོ་རེད་ཤག་ཨ་ནི་ཞིམ་ར། གནམ་ཐང་ལ་རེད། ད་དེ་གནམ་ཐང་སླེབས་སོང་། མོ་སྐྱེལ་ད་ཉིན་བྱེད། ཡ། ཕ་གི་དེ་ཨོཾ་མ་ཎི་པདྨེ་ཧཱུྃ་ལ་འདྲི་ཤག་Bye bye. Bye bye, India. ཨ་ནུ་དེ། ནུ་རྒྱབ་ལོགས་ཤ་གན་ཅི་དེ་མ་ཕབ་ད། ཤ་དེ་མཐོང་ནས་སྐྱོ། ཤ་ཚོགས་ཚོགས་དེ། དེ་དེ་ལ་སྙིང་རྗེ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ལ་འདྲི་ཤག་དེ། ད། སྙིང་རྗེ་ལ། དེ་འདི་བཞིན་དུ་ད་འདི་བ་ནི། དེ། ཕོ་ཕོ་གི་འདི་བྱེད་དེ་ཤག་དེ་ཀ་བ་གང་ཚ་ལ་ཨོཾ་མ་ཎི་པདྨེ་ཧཱུྃ་འདྲི་ཤག་དཔེ་ཡག་པོ་གནང་འགྲོ། འདི་ཡང་ང་ཚོ་ལྡེ་ར་ལྡུན་ག་ཅེ་ཨེར་པོར་ཊི་རེད། ད་འདི་ཡོད་ན་མེད་ན་རེད་དེ་མོ་ཕ་ག་ཡིན་ཅེ། ཁོ་ན་འོ་ཚོ་ཤི་ད་མོ། ཁོ་ཚོ་ཕ་ག་ལ་དགུན་ཁ་རེད་ད་ཡ། འོ་དེ་ཐུག་པོ་ཤོད་ན་མོ་ཡི་ནང་ལ་ཚ་བ་འོ་ཚོ་ཤི་ད། ང་ཚོ་དང་པོ་ལྟར་ད། ང་ཚོའི་ནུ་བོ་གི་ཡ། ང་ཚོའི་ནུ་བོ་གི་གིཕ་ཆུང་ཆུང་ཞིག་ཟ་ཡ། འདི་ཁ་ས། ཇ་དམ་རེད་ཡ། ཇ་དམ། Very well done. ཇ་དམ། Thank you. चाबी ले लो, चाबी ले लो। एक मिनट। ནོར་འཛིན་རྣམ་རྒྱལ་དང་། ནོར་བུ་སྦྲང་མ་དེ་དང་། དེ་ཁྱེད་རང་ཕར་ཚུར་ཡར་མར་འགྲོ་དུས་ཙམ་པ་ཆུ་འཐུང་ཡ་བྱེད་ལ། Thermostel. Thank you, thank you. Thank you. Welcome. Thank you very much. Very, very useful to me. Yes. Thank you, thank. ནོར་བུ་ལགས། For next time. Okay. Ciao, Johnny Depp. Johnny Depp. Bye. Can you take a picture of him like as Johnny Depp? Yeah. Johnny Depp འགྲོ་འདུག་ཟེར། Here, here. ཡིན་ཆེ་འགྲོ་ཟེར། I asked for assistance with the chair. Nancy. གནམ་ཐང་ཡིན་འདི་ཐུ། ནང་ལོགས་ང་ཚོ་འགྲོ་བཞིན་པ་ར། ཕྱི་ལོགས་ལ་ཡང་། ང་ཚོ་ལྡེ་ར་ལྡུན་ནང་བཞིན་གནམ་ཐང་འདི་ཡང་ཡུ་ནིག་རེད་འདུག་ད་ཕྱི་ལོགས། ཀ་བ་གང་ཚ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ནས་བྲིས་ཤག་ང་ཚོ་བོད་པ་ཨ་ཞེ་སྔགས་འདི་ཡོད། འདི་ཡང་ཡུ་ནིག་རེད་འདུག་ནུ་འགྲོ་སོང་བས་ཡིན་རེད་ཅེ་ད་ནང་ལ་ཅི། འདི་འགྲོ་སོང་། ཨ་ནུ་མ་ངུ་ཨ། ཝེ། མིག་ཆུ་གང་། མ་ངུ་བ་ཞིག་ཆུང་ངུ་དང་ཞིག་ནོ་དེ་དེ་དེ་པར་སྙིང་ཆུང་པས། ད་དེ་ཨོཾ་མ་ཎི་པདྨེ་ཧཱུྃ་ནོར་འཛིན། ནོར་འཛིན་ལགས། འགྲོ། ཨ་དེ། ཨ་དེ་ཕྱི་ལོགས་ང་ཚོའི་ག་རི་ཕ་གི། ཁོ་འགྲོ་སོང་ང་ཚོ་ག་རི་ཨ་ལེ་ཁོ་དེ་དང་། ཁོ་ཕ་གི་དེ་ར་ང་ནི་ག་རི་ཕ་གི་རེད་ཡ་ག་རི་དཀར་པོ་ག་འདི་ཤར་བསམ་སོང་། ཨོ་ཁེ་ད། གོ་དེ་འདི། ད་དེ་ཨེར་པོར་ཕྱི་ལོགས་ལ་ཡིན་འདི་རེད་ཡ། ཡ། དེ་གང་ཚ་ཨོཾ་མ་ཎི་པདྨེ་ཧཱུྃ་ལ་འདྲི་ཤི། ངས་ལྡེ་ར་ལྡུན་ང་ཅི་ཨེར་པོར་ཡོད་ན་མེད་ན་རེད་ལ་ཡིན་འདི། སིང་ཉིན་བཅས་ད་ད་དེ།